འདས་པའི་དུས་རབས་དག་གི་ཁྲག་དམར་གྱི་ལོ་རྒྱུས་རེ་རེའི་ཁྲོད་ཀྱི་ཤི་རྨས་དང་སྐྱོ་གར་དེ་དག་གིས་ང་ཚོ་ཕན་ཚུན་བར་གྱི་མི་འདྲ་བའི་ཆ་དེ་དག་སེལ་བའི་གདམ་ག་གཅིག་ཁོ་ན་ཡོད་པ་དེ་ནི་འཚེ་མེད་ཞི་བ་ཡིན་པ་གསལ་སྟོན་བྱས་ཡོད། སྐབས་འགར་དྲག་ཤུགས་ངོམ་པ་དེ་ཡིས་གནས་སྐབས་སུ་གནད་དོན་ཐག་གཅོད་བྱེད་སྲིད་ཀྱང་། དོན་དངོས་སུ་རྒྱུན་གནས་ཐུབ་པའི་ཞི་བདེ་ནི་དོན་དུ་འཚེ་མེད་ཞི་བ་ཁོ་ན་ལས་བྱུང་གི་རེད། གང་ལྟར་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ནི་གཡུལ་འགོག་རིང་ལུགས་སམ། ཡང་ན་ལས་འགུལ་སྤེལ་ཐབས་མེད་པར་སྟབས་བསྟུན་གྱི་བྱ་བ་ཁོ་ན་ཞིག་ཡིན་པར་རྩ་བ་ནས་གོ་ནོར་ཐེབས་རྒྱུ་མེད་པ་རེད། འདིར་གཟབ་ནན་གྱིས་འཆར་འགོད་བྱས་པའི་ཐབས་ཇུས་དང་འཆར་གཞི་དགོས་པ་མ་ཟད། འདུན་པ་དང་ལྷག་བསམ་བརྩོན་འགྲུས་བཅས་ལྡན་པའི་ཐོག་ནས་ལག་བསྟར་བྱེད་དགོས་པ་ཞིག་ཡིན། ང་ཚོ་ནི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་ཡིན། ང་ཚོས་དུས་རྒྱུན་ནས་ཞི་བདེ་དང་འཚེ་མེད་ཞི་བ་ཁྱབ་སྤེལ་བྱེད་བཞིན་ཡོད་པ་དང་། ད་ཆ་ང་ཚོ་བཙན་བྱོལ་བོད་རིགས་འདུས་སྡོད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་ལ་ཆགས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆུང་ཆུང་ཞིག་ཡིན། ཚོགས་པ་འདི་ནི་སྤྱི་ལོ་2007གྱི་ལོ་ལ་མི་ཚེ་ཧྲིལ་པོ་བསྟི་གནས་ཁང་འདི་ལ་ཞབས་འདེགས་ཞུ་མཁན་གྱི་སྐུ་ཞབས་Rabbi Elwood Gendler ལགས་དང་Doctor Mary Gendler ལགས། དེ་བཞིན་སྐུ་ཞབས་འདས་པོ་བསྟན་པ་བསམ་དཀར་ལགས་སོགས་ཀྱིས་ཐོག་མར་གསར་འཛུགས་གནང་པ་ཞིག་རེད། ང་ཚོས་སྤྱི་ཚོགས་ཀྱི་སྒྲོམ་གཞི་དང་ལོ་ཚད་ལ་ལྟོས་མེད་ཀྱིས་མང་ཚོགས་ལ་འཚེ་མེད་ཞི་བའི་རྩ་འཛིན་གཞིར་བཟུང་གི་ཐོག་ནས་སྦྱོང་བརྡར་སྤྲོད་ཀྱི་ཡོད་ལ། གཞན་ཡང་ཚོགས་སྐྱིད་ཁག་ལ་ཕྱི་ལོགས་སུ་སྙོབ་ཐབས་དང་ཤེས་ཡོན་ལས་རིམ་གོ་སྒྲིག་གནང་བའམ། ཡང་ན་དེ་འབྲེལ་གྱི་ཟུར་ལྟའི་མ་ཡིག་པར་སྐྲུན་སོགས་བརྒྱུད་དེ་མང་ཚོགས་ཀྱི་ཁྲོད་དུ་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་གཞི་རྩའི་གོ་དོན་དང་ལག་ལེན་སོགས་ལ་ཕན་འབྲས་ཐོབ་ཐབས་བྱེད་བཞིན་ཡོད། གལ་ཏེ་ཁྱེད་རྣམ་པ་ཚོས་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གི་སྐོར་ལ་ཤེས་རྟོགས་བྱེད་འདོད་ཡོད་པ་ཡིན་ན། ང་ཚོའི་གཤམ་འཁོད་ཀྱི་དྲ་ཚིགས་www.anak-india.net དང་། ཡང་ན་ང་ཚོའི་སྤྱི་ཚོགས་དྲ་རྒྱ་ཁག་བརྒྱུད་དེ་འབྲེལ་འདྲིས་གནང་སྐྱོང་ཡོང་བ་ཞུ།